ཁྱེད་རྣམས་སྐུ་ཁམས་བཟང་། སྤྱི་ལོ་2019ལོ་ཟླ་བ་4པའི་ཚེས་1རེས་གཟའ་ཟླ་བའི་ཉིན་གྱི་ཨ་རིའི་རླུང་འཕྲིན་ཁང་གི་རྒྱལ་སྤྱིའི་གསར་འགྱུར་བཤད་རྒྱུ་ཡིན། ང་ཚེ་རིང་རྒྱ་མཚོ་ཡིན། ཨ་རིའི་སྲིད་འཛིན་ཁྲོམ་གྱིས་ཨ་རིའི་མཁའ་དམག་གི་དམག་འཐབ་གནམ་གྲུ་F-16Vཟེར་བ་དེ་ཐའེ་ཝན་ལ་བཙོང་སྲིད་པའི་གསར་འགྱུར་ཐོན་ཡོད་པ་མ་ཟད། གསར་འགྱུར་དེས་རྒྱ་ནག་གི་པེ་ཅིན་གཞུང་ཧོན་ཐོར་དུ་བཅུག་ཡོད་པ་རེད་ཅེས་བཤད་འདུག་ཐའེ་ཝན་གྱི་སྲིད་འཛིན་ཚའེ་ཡིན་ཝིན་གྱིས་བཤད་པ་ཡིན་ན། ཐའེ་ཝན་མཁའ་དམག་གིས་ཨ་རིའི་ལག་ནས་F-16Vརྟགས་ཅན་གྱི་དམག་འཐབ་གནམ་གྲུ་66ཉོ་རྒྱུའི་འཆར་གཞི་ཡོད་པར་བཤད་འདུག་རྒྱ་ནག་བཅིངས་འགྲོལ་དམག་གི་མཁའ་དམག་གིས་དུས་ནས་དུས་སུ་ཐའེ་ཝན་དང་ཐག་ཉེ་བའི་མཁའ་དབྱིངས་སུ་འཕུར་སྐྱོད་བྱས་ནས་ཐའེ་ཝན་ལ་འཇིགས་སྐུལ་བྱེད་བཞིན་ཡོད་ན་ཡང་། ཐེངས་འདིར་ཨ་རིའི་མཁའ་དམག་གིས་དམག་འཐབ་གནམ་གྲུ་བཙོང་རྒྱུའི་འཆར་གཞི་ཡོད་པ་འདི་ནི། ཨ་རིའི་ཕྱོགས་ནས་རང་སྲིད་རང་གིས་སྐྱོང་བཞིན་པའི་གླིང་ཕྲན་ས་ཁུལ་དེ་ལ་སྲུང་སྐྱོབ་བྱེད་རྒྱུའི་འདུན་པ་བརྟན་པོ་ཡོད་པའི་བརྡ་གཏོང་གི་ཡོད་པ་རེད་ཅེས་རྒྱལ་སྤྱིའི་ཉམས་ཞིབ་པས་བཤད་འདུག་ཐའེ་ཝན་དང་ཨ་རི་གཉིས་ཀྱི་གོ་མཚོན་ཉོ་ཚོང་འདི་ནི་སྤྱི་ལོ་1992ལོའི་རྗེས་སུ་བྱུང་བའི་ཐའེ་ཝན་དང་ཨ་རི་གཉིས་ཀྱི་གོ་མཚོན་ཉོ་ཚོང་རྒྱ་ཆེ་ཤོས་དེ་ཆགས་ཡོད་པ་རེད། སིང་ག་ཕོར་ན་ཡོད་པའི་ར་ཇ་ར་མན་སློབ་ཆེན་གྱི་རྒྱལ་སྤྱིའི་ཉམས་ཞིབ་པ་ཝུའུ་ཡིས་བཤད་པ་ཡིན་ན། གོ་མཚོན་ཉོ་ཚོང་འདི་ནི་པེ་ཅིན་ལ་མཚོན་ན་བློ་འཚབ་ཆེན་པོ་ཞིག་སྐྱེ་དགོས་པ་དང་ཧོན་ཐོར་དགོས་པ་ཞིག་ཆགས་ཡོད་པ་རེད་ཅེས་བཤད་འདུག་ཡང་ཐའེ་ཝན་དང་འབྲེལ་བའི་གནས་ཚུལ་གཞན་ཞིག་ནི། གོང་ས་མཆོག་གིས་ཐའེ་ཝན་གྱི་དད་ལྡན་ཆོས་ཞུ་བ་2000ལྷག་ལ་དྲ་རྒྱ་བརྒྱུད་ནས་དབུ་མ་རིན་ཆེན་ཕྲེང་བའི་ལེའུ་དང་པོའི་གསུང་ཆོས་གནང་འདུག་ཐེངས་འདིའི་གསུང་ཆོས་ཞུ་མཁན་གཙོ་བོ་དེ་ནི་ཐའེ་ཝན་རྒྱལ་སྤྱིའི་བོད་བརྒྱུད་ནང་བསྟན་མཐུན་ཚོགས་ཡིན་པ་དང་། གསུང་ཆོས་འདིའི་སྐབས་སུ་གོང་ས་མཆོག་གིས་དཔལ་མགོན་འཕགས་པ་ཀླུ་སྒྲུབ་ཀྱིས་མཛད་པའི་དབུ་མ་རིན་ཆེན་ཕྲེང་བའི་གསུང་ཆོས་གནང་སྟེ། སྨོན་ལམ་བཏབ་ནས་ཉོན་མོངས་སེལ་བ་དང་ཉོན་མོངས་མེད་པར་འགྱུར་མི་ཐུབ་ལ། ཉོན་མོངས་མེད་པར་བཟོ་བ་ལ་ཤེས་རབ་འཕེལ་དགོས་པ་རེད་ཅེས་གསུངས་འདུག་ཆོས་རྣམས་ཀྱི་ཡིན་ལུགས་ཇི་བཞིན་དུ་ཤེས་པའི་ཤེས་རབ་ཀྱི་སྣང་བ་སྐྱེས་པའི་སྒོ་ནས་ཨ་ནི་ཉོན་མོངས་འདི་སེལ་དགོས་ཀྱི་ཡོད་རེད། ཁ་སང་གསུང་ཆོས་སྐབས་སུ་གོང་ས་མཆོག་གིས་སྐུ་ཆམ་བཞེས་ཡོད་པས། ཡང་གོང་ས་མཆོག་གིས་ཞལ་རྩེད་དང་སྦྲགས་ནས། དེ་རིང་དྲ་རྒྱ་བརྒྱུད་ནས་གསུང་ཆོས་གནང་གི་ཡོད་པས་ཁྱེད་ཚོ་ལ་ཆམ་པ་འགོ་གི་མ་རེད། གལ་ཏེ་ཁྱེད་ཚོ་ངའི་ཉེ་འགྲམ་ལ་ཡོད་ན་ཡང་ཆམ་པ་ཕོག་སྲིད་པ་རེད་ཅེས་གསུངས་འདུག་དེ་ང་ཚོ་འཁྲིས་ལ་ཡོང་བྱས་ཆོས་འབྲེལ་བྱས་པ་ཡིན་ན་ཁྱེད་རང་ཚོ་ཆམ་པ་འགོ་ཡག་གི་ཉེན་ཁ་ཡོད་རེད། མཐར་གོང་ས་མཆོག་གིས་དྲ་རྒྱ་བརྒྱུད་ནས་གསུང་ཆོས་གནང་དགོས་དོན་ཡང་གསུང་བཤད་གནང་འདུག་ང་དེ་ཐའེ་ཝན་ལ་ཡ་འགྲོ་ཐུབ་ཡག་དེ། ཕྱོགས་གཅིག་ནས་ད་ལུས་པོའི་ཆ་ནས་ཐག་རིང་པོ་གནམ་གྲུ་ནང་འགྲོ་ཡག་དེ་དཀའ་ངལ་འདུག་ཨ་ནི་ཅིག་ཆབ་སྲིད་ཀྱི་གནས་ཚུལ་གྱི་ཐོག་ནས་རྒྱ་ནག་གཞུང་ནས་ངས་འདི་བོད་ཀྱི་ག་སོགས་བོད་ཀྱི་མོས་མཐུན་རུ་ཅིག་མ་བྱུང་ན་ཁོ་ཡི་བདེ་པོ་ཡོད་མ་རེད། ས་དེ་འདྲ་ཡིན་དུས་ད་ཕར་ཐའེ་ཝན་ལ་འགྲོ་ཐུབ་ཀྱི་ཡོད་མ་རེད། དེ་ཡིན་ནའི་དེང་སང་གི་ད་དེང་རབས་ཀྱི་འཕྲུལ་ཆས་དེ་འདྲ་གི་ཐོག་ནས་ད་ང་རང་ཚོ་དངོས་སུ་མི་དང་མི་འཕྲད་པ་ནང་བཞིན་ཅིག་གོ་བྱེད་ཐུབ་ཡག་ཅིག་ཡོང་གི་ཡོད་པ་ཡིན་དུས། ད་དེ་རིང་དེ་ཁྱེད་རང་ཚོ་བོད་ཀྱི་ཐའེ་ཝན་ལ་ཡོད་དེ་ངས་དོན་གཉེར་ཅན་ཚོ་ངས་དེ་ནས་སྐད་ཆ་བཤད། དྲི་བ་དྲིས་ལན་བྱས་བྱུང་བ་ཞེ་དྲག་དགའ་པོ་བྱུང་། བྱང་ཀོ་རི་ཡའི་འགོ་ཁྲིད་ཁེམ་ཇོང་ཨུན་གྱི་ཕུ་བོ་མ་ལེ་ཤི་ཡ་ནས་བསད་པའི་དོན་རྐྱེན་དེ་དང་འབྲེལ་བའི་འཛིན་བཟུང་བྱས་པའི་མི་སྣ་ད་ལྟ་གཅིག་ལས་ལྷག་མེད་ཅིང་། ད་ལྟ་གཅིག་པོ་དེ་ཡང་བཙོན་གྲོལ་ཐོབ་ལ་ཡོད་པའི་གསར་འགྱུར་ཐོན་འདུག་ཝེ་ཏི་ནམ་གྱི་བུད་མེད་གདོང་ཐའེ་ཧུང་གི་ཁྲིམས་ཆད་ཡང་དུ་གཏོང་ཆེད་ཉེས་པ་ཁས་ལེན་བྱས་ཤིང་། དེ་རིང་གསར་ལམ་ཁག་ཏུ་མོ་བཙོན་གྲོལ་ཐོབ་གྲབས་ཡོད་པའི་གནས་ཚུལ་ཐོན་འདུག་བུད་མེད་གདོང་ཐའེ་ཧུང་གི་ཁྲིམས་རྩོད་པས་དེ་རིང་གསར་འགོད་པར་བཤད་པ་ཡིན་ན། We are happy this morning that it has come to a happy ending. དེ་རིང་ང་ཚོ་ཁྲིམས་ཐོག་ནས་དགའ་སྤྲོ་སྐྱེ་དགོས་པ་ཞིག་བྱུང་སོང་། མོ་ལ་ཉེས་འཛུགས་བྱས་ནས་ཁྲིམས་ཆད་གཏོང་བའི་ཚབ་ཏུ་ད་ལྟ་མོ་རང་གིས་བཙོན་གྲོལ་ཐོབ་པའི་ཚེས་གྲངས་ཤིག་ལ་རེ་བ་རྒྱག་ནས་སྡོད་རྒྱུ་དེ་ལས་ལྷག་མེད་ཅེས་བཤད་པར་མ་ཟད། གང་མགྱོགས་མོ་ཕྱིར་ཕ་ཡུལ་དུ་ལོག་ཐུབ་རྒྱུ་རེད་ཅེས་བཤད་འདུག་དེ་རིང་མ་ལེ་ཤི་ཡའི་ཆེས་མཐོའི་ཁྲིམས་ཁང་གི་ཕྱི་ལ་ཐོན་པའི་སྐབས་སུ་བུད་མེད་གདོང་ཐའེ་ཧུང་གི་ངོ་གདོང་འཛུམ་གྱིས་ཁེངས་ཡོད་པ་རེད། ཉི་ཧོང་གི་སྲིད་བློན་ཤིན་ཛོ་ཨ་བེས་དེ་རིང་གསལ་བསྒྲགས་སྤེལ་ཏེ། ཉི་ཧོང་གི་ཁྲི་རབས་བརྗེ་རྒྱུ་ཡིན་པ་མ་ཟད། ཁྲི་རབས་ཀྱི་མིང་དེ་ཡང་བསྒྱུར་རྒྱུ་ཡིན་པའི་གསལ་བཤད་བྱས་འདུག་ཉི་ཧོང་གི་སྲིད་བློན་ཤིན་ཛོ་ཨ་བེས་གསར་འགོད་གསལ་བསྒྲགས་སྐབས་སུ། ཟླ་བ་5པའི་ཚེས་1ཉིན་ཉི་ཧོང་གི་ཡབ་རྒྱལ་པོ་གོང་མ་ཨི་ཀེ་ཧེ་ཏོ་ཁྲི་ལས་མར་བབས་ཏེ། རྒྱལ་སྲས་ནཱ་རོ་ཧེ་ཏོ་གོང་མའི་ཁྲི་ལ་ཕེབས་རྒྱུ་ཡིན་པ་དང་། རྒྱལ་རབས་གསར་བའི་མིང་ལ་རེ་བ་ཁྲི་རབས་ཞེས་མིང་འདོགས་རྒྱུ་ཡིན་པའི་གསལ་བཤད་བྱས་འདུག་ཉི་ཧོང་གི་སྐད་དུ་རེ་བ་ཞེས་པའི་ཚིག་འདི་ནི། ཉི་ཧོང་གི་གནའ་བོའི་སྙན་ངག་མན་ཡོ་ཤུ་ཡི་ནང་གི་མིང་ཚིག་ཞིག་ཡིན་པ་གསལ་བཤད་བྱས་འདུག་ཁྲི་རབས་བརྗེ་དུས་གཞུང་ཡིག་དང་སྒོར་མོ་སོགས་ཀྱི་སྟེང་གི་ཁྲི་རབས་ཀྱི་མིང་དེ་ཡང་བརྗེ་བོ་རྒྱག་དགོས་ཀྱིན་ཡོད་པ་རེད། སྤྱིར་ཡིན་ན་རྒྱལ་རབས་དང་ཁྲི་རབས་ཤིག་བརྗེ་དུས་ཕལ་ཆེ་བ་རྒྱལ་པོ་ཤི་བ་དང་ཡང་ན་བཀྲོངས་པའི་རྗེས་སུ་འཕོ་འགྱུར་བྱུང་གི་ཡོད་ན་ཡང་། ད་ལྟ་ཉི་ཧོང་གི་གོང་མ་ཨི་ཁེ་ཧི་ཐོ་ཡིས་དགུང་གྲངས་85འི་སྟེང་རྒྱལ་སྲས་ནཱ་རོ་ཧི་ཐོ་ཁྲི་ལ་བཀོད་རྒྱུར་ཐག་གཅོད་བྱས་ཡོད་པ་རེད། མཚམས་འདི་ནས་དེ་རིང་གི་ཨ་རིའི་རླུང་འཕྲིན་ཁང་གི་རྒྱལ་སྤྱིའི་གསར་འགྱུར་བཤད་ཚར་བ་ཡིན། ལས་རིམ་གཟིགས་པར་ཐུགས་རྗེ་ཆེ།